དུས་འཁོར་དབང་ཆེན་སྩལ་ཡུལ་གསུང་ཆོས་ར་བ་ནས་འཚམས་འདྲི་ཞུ་གི་ཡིན། ང་བསྟན་འཛིན་ནོར་བཟང་ཡིན། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཁ་སང་ཕྱི་ལོ་2017ལོའི་སྤྱི་ཟླ་དང་པོའི་ཚེས་པ་2ཉིན་མོ་དེ་ལ་ཡ་དཔལ་དུས་ཀྱི་འཁོར་ལོའི་དབང་ཆེན་ཐེངས་34པ་དེ་དབུ་འཛུགས་བཀའ་དྲིན་བསྐྱངས་ཡོད་པ་རེད། ད་རིང་ཚེས་པ་3ཉིན་མོ་དེ་ལ་ཡ་ས་ཆོག་དང་རྡུལ་ཚོན་གྱི་དཀྱིལ་འཁོར་བཞེངས་སྐྲུན་དབུ་འཛུགས་གནང་ཡོད་པ་རེད། རྡུལ་ཚོན་གྱི་དཀྱིལ་འཁོར་དང་ས་ཆོག་ཞེས་པ་དེ་ག་རེ་ཆགས་ཀྱི་ཡོད་མེད་དེའི་སྐོར་ལ་ཡ་དཔལ་ལྡན་རྒྱུད་སྟོད་གྲྭ་ཚང་གི་མཁན་པོ་བྱ་དོ་རིན་པོ་ཆེ་མཆོག་ལ་ཡ་བཀའ་འདྲི་ཞུ་གི་ཡིན། རིན་པོ་ཆེ་ང་ཚོ་དུས་ཚོད་གནང་བར་ཐུགས་རྗེ་ཆེ་ཞུ་ཡ་དང་། དང་པོ་དེ་ལ་ཡ་རིན་པོ་ཆེ། ད་ང་ཚོ་ལས་དང་པོ་བ་གཅིག་ལ་ཡ་ས་ཆོག་ཞུ་ན་ཅིག་གོ་བ་ག་འདྲ་ཞིག་ལེན་དགོས་ཀྱི་ཡོད་རེད། རྡུལ་ཚོན་གྱི་དཀྱིལ་འཁོར་གསུང་དུས་ག་རེ་གསུང་དགོས་རེད། དེ་ངོ་སྤྲོད་ཞིག་གནང་རོགས་གནང་ཞུ་གི་ཡིན། ལགས་ལགས་སོ། སྔོན་ལ་ཡ་ཚང་མ་ལོ་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡིན། ད་དེ་ནས་ད་དཀྱིལ་འཁོར་རས་སྒང་བྲིས་བཞག་པའི་དཀྱིལ་འཁོར་ཡོང་གི་ཡོད་རེད། ལགས་སོ། ད་དེ་ནས་ཤིང་བརྐོས་བྱས་བཞག་པའི་གི་ཡ་ཟུར་ཕྱོགས་གང་ག་ནས་ཡང་མཇལ་ཡ་ཡོད་བསྡད་པའི་དེ་འདྲའི་དཀྱིལ་འཁོར་ཡོང་གི་ཡོད་རེད། ཨ་ནི་ཅིག་དངོས་གནས་དྲང་གནས་བྱ་བྲལ་རྣལ་འབྱོར་པ་ཅིག་ཡིན་ན་ཕྱི་ལོགས་དེ་འདྲའི་གི་རྒྱུ་ཆ་ཡི་དཔལ་འབྱོར་གྱིས་འདང་གི་ཡོད་མ་རེད། དེ་འདྲ་ཡིན་ཙང་སྒོམ་པ་ཁོ་ནའི་ཐོག་ནས་དཀྱིལ་འཁོར་ཡོང་གི་ཡོད་རེད། ད་དེ་ཚོ་མང་པོ་ཅིག་གི་དཀྱིལ་ནས་བསོད་ནམས་ཀྱི་ཚོགས་བསགས་ཚབས་ཆེ་ཤོས་དང་རྒྱས་ཤོས་དེ་ལ་རྡུལ་ཚོན་བཞེངས་པའི་ཐོག་ནས་ཨ་ནི་དཀྱིལ་འཁོར་ཡ་འབྲི་བཞེངས་བྱེད་ཡ་དེ་རེད། ཨ་ནི་རྡུལ་ཚོན་དེ་ལ་ཨ་ནི་རབ་རྒྱུ་ཆ་དེ་ཅིག་གསེར་དང་དངུལ་དང་ཨ་ནི་ཅིག་མུ་ཏིག་དང་བྱུ་རུ་ཟེར་ཡ་འདྲ་བོ། ད་གི་ཅིག་སྔོན་པོ་འདྲ་བོ་ཅིག་ཡིན་ན་གཡུ་ཟེར་ཡ་འདྲ་བོ། ལགས་སོ། དམར་པོ་ཡིན་ན་བྱུ་རུ་ཟེར། དེ་འདྲས་དེ་འདྲས་ཀྱི་རིན་པོ་ཆེ་གི། ཨ་ནི་དེ་ལྟར་མིན་ན་ཡང་བྱེ་མ་དང་དེ་འདྲས་ཀྱི་ཐོག་ནས་གལ་ཏེ་བྱེ་མ་དང་དེ་ཚོའི་ནང་ལ་ཡང་རིན་པོ་ཆེ་གི་རྒྱུ་ཆ་བསྲེས་ནས་དེ་འདྲས་བྱེད་དགོས་ཀྱི་རེད་ཟེར་ཡ་ཅིག་ད་རྒྱུད་ཀྱི་ནང་ལ་གསུངས་ཡོད་རེད། དེ་འདྲས་ཀྱི་ཐོག་ནས་ཨ་ནི་ད་ལན་དེ་དཀྱིལ་འཁོར་འབྲི་བཞེངས་མང་པོ་ཡོད་པའི་ནང་ནས་བསོད་ནམས་ཀྱི་ཚོགས་རྫོགས་ཚབས་ཆེ་ཤོས་དང་དཔལ་དུས་ཀྱི་འཁོར་ལོའི་ཐུན་མོང་མ་ཡིན་པ་གི་ཕྱག་ལེན་གྱི་ཐོག་ནས་རྡུལ་ཚོན་དཀྱིལ་འཁོར་འབྲི་བཞེངས་གནང་ཡ་ཅིག་རེད། རྡུལ་ཚོན་དཀྱིལ་འཁོར་འབྲི་བཞེངས་གནང་ཡ་དེ་ཅིག་ཁོ་རང་ཆོ་གའི་འགྲོ་སྟངས་ཁོ་རང་ནས་ལམ་སང་དེ་མ་ཐག་ཏུ་དཀྱིལ་འཁོར་བྲིས་ཟེར་ཡ་ཅིག་ཡོད་མ་རེད། ས་ཡི་ཆོ་ག་སྔོན་དུ་འགྲོ་དགོས་ཡ་ཅིག་རེད། ས་ཡི་ཆོ་ག་ཟེར་ཡ་དེའི་ནང་ལ་ཡ་མངོན་པའི་ས་བདག་ནས་བླང་ཡ་དངོས་སུ་མཐོང་ཡ་ཡོད་པས། དངོས་སུ་མིག་གིས་མཐོང་ཡ་མེད་པ་ཨ་ནི་གཞི་བདག་དང་ས་ཡི་ལྷ་མོ་ནས་བླང་ཡ། ཨ་ནི་དེ་དང་འབྲེལ་བའི་ཐོག་ནས་གནས་དེ་ལ་ཡ་བར་ཆད་བགེགས་ཀྱི་མཚན་མ་མི་འབྱུང་ཡ་བྱ་བའི་ཕྱིར་དུ་ཨ་ནི་ས་དཀར་དང་ཆོས་དཀར་ཟེར་ནས་ཨ་ནི་ས་གཞི་བྱིན་གྱིས་བརླབ་ཡ་གི་དེ་འདྲའི་རིམ་པ་དང་ཕུར་གདབ་ཀྱི་རིམ་པ་འོ་དེ་གི་དེ་སྔོན་དུ་བཏང་ནས་ཨ་ནི་གཞི་ནས་ཐིག་སྐུད་ཚུན་ཆད་བྱིན་གྱིས་བརླབས་ནས་ཨ་ནི་འབྲི་བཞེངས་གནང་དགོས་ཡ་ཅིག་གི་འོ་འདུག་སེ་རེད། རིན་པོ་ཆེ། ད་རྩེད་མོ་འདྲ་བོ་ཆགས་བསྡད་ཀྱི་འདུག་ཡིན་པ་ཡིན་ནའི་ད་རྒྱ་གར་མངའ་སྡེ་གཞུང་ནས་དུས་འཁོར་དབང་ཆེན་གནང་ཡ་ཆོག་མཆན་གནང་ཟིན་པ་རེད། ཡིན་པ་ཡིན་ནའི་ད་ཡུལ་ལྷ་གཞི་བདག་འདི་གའི་དེ་ལ་ཡང་ཆོག་མཆན་ཞུ་དགོས་གསུངས་དུས་ག་ལ་དེ་མ་ཞུས་པ་ཡིན་ན་ཡང་ཅིག་ག་འདྲ་ཆགས་དགོས་རེད་རིན་པོ་ཆེ། ད་ཁོ་ང་རང་ཚོ་གི་སྤྱི་བཏང་ནམ་རྒྱུན་བཤད་སྲོལ་ནང་ལ་ཡ་སོ་སོའི་རྐུ་མ་རྐུ་ཅིག་དེ་བྱེད་ཀྱི་ཡོད་མ་རེད་དེ། ལྷ་ཀླུ་གཞི་བདག་དེ་ཚོ་ལ་ཡ་ཨ་ནི་ཅིག་ཕོག་ཐུག་ཕྱིན་པའི་གི་གནས་ཚུལ་མང་པོ། ས་བརྐོ་མཁན་ཤོར་བ། ཤིང་བཅད་མཁན་ཤོར་བ། འོ་དེ་འདྲའི་ཆུ་གཉན་དཀྲུགས་པ་དེ་འདྲའི་གི་ཐོག་ནས་ལྷ་ཀླུ་གཞི་བདག་ལ་ཕོག་ཐུག་ཤོར་ནས་ཅིག་ན་ཚ་འདྲ་མི་འདྲ་ཡོང་ཡ་དང་བར་ཆད་འདྲ་མི་འདྲ་ཡོང་ཡ་མི་མང་པོ་ཅིག་ལ་ཡ་ཚོར་སྣང་ཅིག་ད་གང་ལྟར་ལྷ་ཀླུ་གཞི་བདག་ཁས་ལེན་གྱི་མེད་ན་གནས་ཚུལ་ཁག་ཁག་རེད། ཡོད་ན་དེ་འདྲ་ཅིག་འདུག་ཨ། དེ་འདྲ་ཡིན་དུས་ཁོ་དེ་མ་བདག་བདག་བཟུང་བྱས་པ་དེ་མ་རེད་དེ། མིག་གིས་མཐོང་ཡ་མེད་པའི་ལྷ་ཀླུ་གཞི་བདག་དེ་ལ་ཡ་དོ་ཕོག་ཕྱིན་པ་ཡིན་ན་མི་འགྲིག་ཡ་ཅིག་རེད་བ། ད་ད་ལན་འདི་ང་ཚོ་འདི་གནོད་འཚེ་བྱེད་ཡ་གི་དེ་འདྲའི་སྐད་ཆ་མ་རེད་དེ། ཁོ་རང་རྒྱུད་ཀྱི་དགོངས་པ་དང་མཐུན་པ་བྱས་ནས་ཅིག་ས་ཡི་བདག་པོ་ཅིག་ལྷ་དང་ཀླུ་ག་རེ་ཡོད་ན་ཡང་དེ་ནས་ཨེ་ནི་དེ་ལ་ཡ་ཨེ་ནི་འགྲོ་བ་སེམས་ཅན་མང་པོ་ཅིག་གི་ཕན་དོན་གྱི་ཕྱིར་དུ་ཨེ་ནི་དཀྱིལ་འཁོར་འབྲི་བཞེངས་བྱེད་ཀྱི་ཡིན། དེ་ལ་ཡ་ཁྱེད་རང་གི་རོགས་སྐྱོར་དང་བར་ཆད་བགེགས་ཀྱི་མཚན་མ་མི་འབྱུང་ཡ་དང་ཨེ་ནི་དེ་འདྲས་ཀྱི་གནང་བ་གནང་རོགས་གནང་ཟེར་བ་འདུག་ཟེར་དེ་ཁོ་འགྲོ་སྟངས་ཅིག་རེད། ལགས་སོ། རིན་པོ་ཆེ་མཆོག་ལ་ང་ཚོ་བཀའ་འདྲི་ཞུ་ཡས་གཅིག་དེ་ད་ལྟ་འདི་ཆགས་འདུག་གི། ད་ང་ཚོ་ལས་རིམ་གསན་མཁན་ནང་ལོགས་ལ་ཡང་འགའ་ཞིག་ཡང་སྔགས་ཐོག་ལ་ཡང་སློབ་སྦྱོང་གནང་མཁན་དང་ཡང་ནང་ཆོས་གཞུང་ཆེན་པོ་ལྟ་མཁན་དེ་འདྲ་ཡོད་སྲིད་ཀྱི་རེད་བསམ་གྱི་འདུག་ཁོ་རང་ཚོ་ལ་ཡང་ཅིག་ད་རེས་བླ་མའི་གནང་སྒོ་འདིའི་ནང་ལ་ཡ་ད་ཆོས་ཕྱོགས་ཀྱི་ད་རིང་ད་དཔེར་ན་ས་ཆོག་དང་དཀྱིལ་འཁོར་བཞེངས་སྐྲུན་སྐོར་བླ་མའི་གི་གནང་སྒོ་གཙོ་བོ་ག་རེ་གནང་གི་ཡོད་རེད། དེ་ཅིག་ངོ་སྤྲོད་གནང་རོགས་གནང་ཞུ་གི་ཡིན། ད་སྤྱིར་བཏང་ས་ཆོག་གི་ཆོ་ག་དེ་ལ་རྒྱས་བསྡུས་སྣ་ཚོགས་ཅིག་རྒྱུད་སྡེ་སོ་སོ་མི་འདྲ་མི་འདྲ་ཡོད་བསྡད་པ་ཅིག་རེད། གསང་བདེ་འཇིགས་གསུམ་དེ་འདྲའི་གི་ཐོག་ལ་ས་ཆོག་ཡོད་རེད། ཨ་ལས་གཞན་དག་ཕར་ཞིག་སྦྱིན་སྲེག་འདུ་ཅིག་ཕུལ་བ་ཡིན་ན་ཡང་ས་ཆོག་ཡོད་བསྡད་ཅིག་རེད། ཡིན་ན་ཡང་ས་ཆོག་གཅིག་གི་ནང་ནས་ས་ཆོག་དུས་འཁོར་དེ་ས་ཆོག་ཧ་ཅང་གི་རྒྱས་པོ། དཔེ་དེ་ཉི་མ་གསུམ་ཨེ་ནི་འདུག་སེ་ས་ཆོག་ཚོགས་གནང་དགོས་ཡ་འོ་དེ་འདྲས་ཅིག་དེ་ཚོའི་ཅིག་ད་རྒྱུད་ཀྱི་ས་ཆོག་གི་རིམ་པའི་སྐོར་ལ་ཡ་ཅིག་འགྲེལ་བཤད་རྒྱས་ཤོས་དེ་དང་ཕྱག་ལེན་རྒྱས་ཤོས་དེ་ད་དུས་འཁོར་གྱི་ཆོ་གའི་གཞུང་ནང་ལ་ཡོད་བསྡད་པ་ཅིག་རེད། ད་ཁོ་ས་ཆོག་དེ་ཁ་སང་ས་ཆོག་ཉི་མ་དང་པོ་དེའི་སྐབས་ལ་ཡ་ ཨ་ནི་སློབ་མ་རྗེས་འཛིན་གནང་ཡ་དང་དེ་འདྲའི་བྱུང་སོང་བ། ཁོ་ག་རེ་རེད་ཟེར་ཡིན་དུས་ཁོ་དཀྱིལ་འཁོར་འབྲི་བཞེངས་གཅིག་པོ་སྐད་ཆ་མ་རེད། དཀྱིལ་འཁོར་འབྲི་བཞེངས་ཀྱི་གསོལ་བ་བཏབ་མཁན་གྱི་སྦྱིན་བདག་ནས་མཚོན་པ། ཆོས་ཞུ་བའི་སློབ་མ་ནས་མཚོན་པ། ཨ་ནི་དཀྱིལ་འཁོར་འབྲི་བཞེངས་པ་གི་ཆོག་གྲྭ་ནས་མཚོན་པ། མདོར་ཡོངས་སུ་རྫོགས་པ་ཡིན་ན། ཁོར་ཡུག་དང་བླ་སློབ་དང་སྦྱིན་བདག་དང་ཡོངས་སུ་རྫོགས་པ་དེ་ཨ་ནི་བར་ཆད་དང་བགེགས་ཀྱི་མཚན་མ་མེད་པ་དང་ཨ་ནི་ཅིག་ཐུན་མོང་ལམ་སྦྱང་གི་གཙོ་བོར་གྱུར་པའི་གི་གཞི་རྟེན་དེ་གི་དེ་ཚང་མ་ཡག་པོ་ཅིག་སྔོན་ལ་ཡ་སྔོན་དུ་འགྲོ་ཡ་ཅིག་གི་འོ་དེ་འདྲས་ཅིག་གི་ཐོག་ལ་ཡ་ངེས་པ་དོན་གྱི་ས་ཆོག་དེ་དེ་འདྲས་ཅིག་རེད་བསམ་གྱི་འདུག་ལགས་སེ། རིན་པོ་ཆེ་མཆོག་ལ་ངས་མཐའ་མ་བཀའ་འདྲི་ཞུ་ཡས་དེ་ལ་ཡ། ད་རིང་རྩ་བའི་ས་ཆོག་དང་དཀྱིལ་འཁོར་དབུ་འཛུགས་གནང་བ་རེད། གསུང་ཆོས་ར་བ་ལ་ཡ་ཅིག་བལྟས་པ་ཡིན་ན་ཁ་སང་མི་འབུམ་ལ་ཉེ་བ་ཅིག་ཚང་འཛོམས་གནང་ཡོད་རེད། ད་ད་རིང་མི་100་200་མ་ཞིག་མི་འདུག་ས་ཆོག་དང་དཀྱིལ་འཁོར་སྐབས་ལ་ཡ་ཆོ་ག་ཕྱག་ལེན་སྐབས་ལ་ཡ་ཨ་ནི་ང་ཚོ་ད་ཆོས་ཞུ་བ་ཅིག་ཡར་བཅར་བ་ཡིན་ན་དེའི་གི་ཡང་ཅིག་ཕན་ཡོན་ད་དེ་རེད། བརྙན་འཕྲིན་ཐོག་ནས་ནང་ལོགས་ག་རེ་གནང་གི་ཡོད་མེད་ཚང་མ་མཇལ་ཡ་འདུག་འདི་གས་དེ་ཡང་ཅིག་དཔེར་ན་སྡོམ་པ་སྲུང་ཡས་དང་འདི་གས་ཚང་མ་གོ་ཡོང་གི་ཡོད་རེད། དམིགས་ནས་འདི་གས་བརྙན་འཕྲིན་བརྒྱུད་ནས་ནང་ལོགས་ཀྱི་ག་རེ་གནང་གི་ཡོད་མེད་མཛད་འཆར་ཚང་མ་མར་ཐད་གཏོང་གནང་གི་ཡོད་རེད། འདི་གས་དེ་ཡང་ཅིག་ནང་ལོགས་ལ་བཅར་བ་ཡིན་ན་ཡང་ཅིག་དགེ་ཕན་ག་རེ་ཡོད་རེད་རིན་པོ་ཆེ། འོ། ད་དེ་ཡར་བཅར་བ་ཡིན་ན་ནི་ཁོ་ཆོ་ག་གསུང་ཡག་གི་ཆོས་སྒྲ་རྣ་བས་གོ་ཡག་ཨ་ནི་མི་རྒྱལ་བ་དོན་གྱི་བདག་པོ་སྐྱབས་མགོན་ཡིད་བཞིན་ནོར་བུ་རྒྱལ་བ་ཡིད་བཞིན་ནོར་བུ་མི་འདི་ཆོག་གྲྭ་ལ་ཡ་ཞོགས་ཀས་ནས་ཆིབས་བསྒྱུར་གནང་བ་རེད། འོ་དེ་ཚོ་གང་ག་ཞལ་མཇལ་ཡག་ཨ་ནི་གསུང་ཐོས་ཡག་འོ་དེ་འདྲ་དེ་འདྲ་ཅིག་གི་བག་ཆགས་ཆེན་པོ་བཞག་ཡག་ཅིག་རེད། ཡང་ཁོ་དངོས་སུ་བཅར་མ་ཐུབ་པ་ཡིན་ན་ལས་གནད་འགག་མེད་པ་ཅིག་རེད། ཁ་སང་རང་ནས་སློབ་མ་རྗེས་འཛིན་ཉིན་ཀ་དེ་ལ་ཡ་རྒྱལ་བ་ཡིད་བཞིན་ནོར་བུ་ཨ་ནི་མི་ཞལ་དྲོ་མོ་རང་ནས་ད་སང་ཉིན་གནངས་ཉིན་ཉི་མ་གཉིས་རེ་གསུམ་རེ་གཅིག་གི་རིང་དེ་ཨ་ནི་ཁྱེད་རང་ཚོས་ཨོཾ་ཨཱཿཧཱུྃ་ཧོ་ཧཾ་ཁྱ་ཞེས་པའི་ཨ་ནི་རྒྱལ་བ་རིགས་དྲུག་གི་ས་བོན་དེ་ཨ་ནི་སོ་སོའི་ག་ཚོད་ཐུབ་ཐུབ་བསགས། འགྲོ་ཞོར་འདུག་ཞོར་ལ་འདུག་ཞོར་ལ་ཡ་བསགས། ཨ་ནི་འདིའི་གཡས་གཡོན་ལ་གནས་རྩ་ཆེན་པོ་མང་པོ་ཡོད་རེད། ཁོ་ཉི་མ་གཉིས་དེ་གསུམ་པོ་དེ་འདྲའི་གཅིག་གི་ནང་ལ་གནས་མཇལ་དེ་འདྲའི་འགྲོ་བཞག་གི་ཡིན་ན་དུས་ཚོད་དེ་ཁོ་འཕྲོ་བརླག་མི་འགྲོ་ཡ་ཡང་གནས་གཅིག་མཇལ་ཡ་ཡག་པོ་ཡོང་གི་རེད་ཟེར་ནས་བཀའ་འཁྲོལ་བ་རེད། འོ་དེ་འདྲ་ཡིན་དུས་དེ་རིང་ར་བ་ཅིག་ལ་ཡ་དེ་གསུང་ཆོས་ར་བའི་ནང་ལ་མི་མང་པོ་མེད་པ་ཡིན་ན་ལ་གནད་འགག་གང་ཡང་ཡོད་མ་རེད། ཁོ་དེ་ཆོ་ག་ཆད་འགྲོ་ཡ་དང་གསུང་ཆོས་ཆད་འགྲོ་ཡ་དང་དེ་འདྲ་གང་ཡང་ཡོད་མ་རེད། ཡང་མི་བཅར་བ་ཡིན་ན་ལ་དེ་ལ་ཡ་དགག་བྱ་ག་གེ་ཡོད་མ་རེད། མི་བླ་མ་མཇལ་ཡ་དེ་ནས་ཆོས་སྒྲ་རྣ་བས་གོ་ཡ་འོ་དེ་འདྲ་ཡང་སོ་སོ་སོའི་རང་རང་སོ་སོའི་གི་གཙོ་བོ་ནི་དགེ་སྦྱོར་དེ་ཀུན་སློང་དང་སོ་སོའི་སེམས་ནས་བྱེད་ཡ་ཡིན་ཙང་ཨ་ནི་ཆོས་རའི་ནང་དེ་ལ་ཡ་བསམ་བློའི་ཐོག་ནས་དགེ་སྦྱོར་གང་ཡང་མང་པོ་གནང་ཆོག་གི་རེད་བ། ལགས་སེ། རིན་པོ་ཆེ་ང་ཚོ་དུས་ཚོད་གནང་བ་ཐུགས་རྗེ་ཆེ། དམིགས་བསལ་ལམ་སྟོན་གནང་བ་ལ་ཡང་ཐུགས་རྗེ་ཆེ་ཞུ་གི་ཡིན། དུས་ཚོད་གནང་བ་ཐུགས་རྗེ་ཆེ།